སྐུ་ཁམས་བཟང་། བོད་རྒྱལ་ལོ་2146 བོད་ཟླ་དང་པོའི་ཚེས་པ་17། ཕྱི་ལོ་2019 ཟླ་བ་2པའི་ཚེས་21 གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། རྒྱ་ནག་གཞུང་གིས་བོད་མིའི་ཡར་ལངས་གསུམ་བཅུའི་དུས་དྲན་ཐེངས་60པ་མ་ཤར་བའི་སྔོན་གྱི་བདུན་ཕྲག་ཁ་ཤས་ཀྱི་རིང་ཕྱི་རྒྱལ་གྱི་འགྲུལ་པ་བོད་ནང་འགྲོ་མི་ཆོག་པ་བཟོས་འདུག་མཉམ་འབྲེལ་གསར་ཁང་ངམ་ཨེ་པི་གསར་འགོད་པས་པེ་ཅིང་ནས་སྤེལ་བའི་གནས་ཚུལ་ལ་གཞིགས་ན། ཡུལ་སྐོར་སྤྲོ་འཆམ་ཚོང་གཉེར་ལས་ཁུངས་ཁག་གིས་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་རྣམས་ཕྱི་ཟླ་4པའི་ཚེས་1བར་བོད་ནང་ཡོང་ཆོག་གི་མེད་པ་བརྗོད་ཡོད། ཕྱི་རྒྱལ་གྱི་འགྲུལ་པ་བོད་ནང་བཀག་སྡོམ་བྱེད་རྒྱུ་ག་དུས་ནས་འགོ་བཙུགས་མིན་གསལ་པོ་མེད་ཀྱང་། ཞིབ་འཇུག་བྱེད་མཁན་ཁག་ཅིག་གིས་བཤད་ན། ཟླ་བ་2པ་ནས་འགོ་བཙུགས་ཡོད། ཟི་ཁྲོན་ཁྲིན་ཏུར་རྟེན་གཞི་བྱས་པ་འགྲིམ་འགྲུལ་ལས་ཁུངས་ཁག་ཅིག་གིས་འགྲུལ་པ་རྣམས་ལ་དྲ་རྒྱའི་ཐོག་བོད་ནང་འགྲོ་སྐྱོད་ཐད་ལམ་སྟོན་བྱས་པ་བརྒྱུད་བཀག་སྡོམ་བྱེད་འགོ་བཙུགས་པ་གསལ་པོ་ཆགས་ཡོད། ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒྱ་དམར་གྱི་དབང་སྒྱུར་ལ་བཟོད་མི་ཐུབ་པར་མི་མང་གིས་ཡར་ལངས་བྱུང་སྟེ། འདི་ལོ་2019ལོའི་ཟླ་བ་3པའི་ཚེས་10ཉིན་ལོ་ངོ་60འམ་རབ་བྱུང་གཅིག་ཧྲིལ་པོ་འཁོར་གྱི་ཡོད་པ་མ་ཟད། བོད་ས་ཆ་ཞི་རྒོལ་ཆེན་པོ་བྱུང་སྟེ། འདི་ལོའི་ཕྱི་ཟླ་3པའི་ཚེས་14ཉིན་ལོ་ངོ་11འཁོར་གྱི་ཡོད་པ་རེད། ཕྱི་རྒྱལ་གྱི་གཞུང་ཚབ་མི་སྣ་དང་ཕྱི་རྒྱལ་གྱི་དཔོན་རིགས་གསར་འགོད་པས་བོད་ཀྱི་དངོས་ཡོད་གནས་སྟངས་ཤེས་ཆེད་རང་དབང་ངང་བོད་ནང་འགྲོ་འོང་བྱེད་རྒྱུར་རྒྱ་ནག་གཞུང་གིས་བོད་དེ་འཛམ་བུ་གླིང་ལ་སྒོ་བརྒྱབ་ཡོད། ལོ་རྟག་ཏུ་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ནང་གསུམ་བཅུའི་དུས་དྲན་དང་བསྟུན་ཕྱི་རྒྱལ་གྱི་ཡུལ་སྐོར་བའི་འགྲུལ་བཞུད་བཀག་སྡོམ་བྱེད་བཞིན་ཡོད། ལྷག་པར་དུ་འདི་ལོ་ལོ་ངོ་60འཁོར་གྱི་ཡོད་པའི་དུས་དྲན་ལ་ཕྱོགས་མང་པོ་ནས་དམིགས་བསལ་དོ་སྣང་འབྱུང་བཞིན་ཡོད་པ་རེད། ཁ་ན་ཌའི་གཙུག་ལག་སློབ་གྲྭ་སི་ཀེ་བྷོ་རོ་ཚན་པའི་དགེ་རྒན་ལས་བྱེད་དང་སློབ་ཕྲུག་ཚོས་ཡོངས་གྲགས་ཐོག་ཡི་གེ་བཏང་སྟེ་འཆི་མེད་ལྷ་མོའི་ཐོག་ལ་རྒྱ་ནག་གི་སློབ་ཕྲུག་ཚོའི་བྱེད་སྟངས་ལ་སྐྱོན་འཛུགས་བྱས་འདུག་ཕྱི་ཟླ་2པའི་ཚེས་10ཉིན་ཁ་ན་ཌའི་མི་སེར་ཡིན་པ་བོད་རིགས་བུ་མོ་འཆི་མེད་ལྷ་མོ་ཁ་ན་ཌའི་གཙུག་ལག་སློབ་གྲྭ་སི་ཀེ་བྷོ་རོ་ཚན་པའི་སློབ་ཕྲུག་ཚོགས་པའི་ཚོགས་གཙོར་འོས་འདེམས་བྱུང་པ་ནས་བཟུང་། དེ་སྔོན་བོད་རང་བཙན་སློབ་ཕྲུག་ཚོགས་པ་བརྒྱུད་བོད་རང་བཙན་ལ་རྒྱབ་སྐྱོར་གྱི་ལས་འགུལ་སྤེལ་མྱོང་ཡོད་པར་ཁ་གཡོག་བྱས་ཏེ། སློབ་ཕྲུག་ཚོགས་པའི་ཚོགས་གཙོ་བྱེད་རྒྱུ་འོས་བབ་མེད་ལུགས་དྲ་རྒྱའི་བརྒྱུད་རྒྱ་མིའི་ལས་འགུལ་ཁྱབ་ཆེན་པོ་བྱུང་པ་ནས་བཟུང་། འཆི་མེད་ལྷ་མོ་ལ་མི་རིགས་གཞི་རྩར་བཟུང་བའི་སྡང་པོ་བྱེད་མཁན་བྱུང་འདུག་ད་དུང་དྲ་རྒྱའི་བརྒྱུད་བསམ་ཚུལ་བཀོད་མཁན་གྱིས་འཆི་མེད་ལྷ་མོའི་བདེ་འཇགས་ལ་ཡང་གནོད་འཚེ་སྐྱེལ་རྒྱུའི་ཉེན་བརྡ་བཏང་པ་མ་ཟད། ལས་འགན་ནས་དགོངས་པ་ཞུ་དགོས་པའི་གནོན་ཤུགས་སླེབས་ཡོད། འོན་ཀྱང་ཁོང་ནི་སློབ་ཕྲུག་ཚོགས་པའི་འོས་འདེམས་བྱས་པ་ཞིག་ཡིན་པར་བརྟེན། ཁྲིམས་དང་འགྲོ་ལུགས་དང་མཐུན་པའི་ན་གཞོན་འགོ་ཁྲིད་ཞིག་ཆགས་ཡོད། གཙུག་ལག་སློབ་གྲྭའི་དགེ་རྒན་ལས་བྱེད་སློབ་ཕྲུག་བརྒྱ་ཕྲག་བརྒལ་བས་UTSCརུ་རྒྱལ་ཁབ་དང་མི་རིགས་ཆོས་ལུགས་ཕོ་མོ་ཁྱད་མེད་པའི་སྣ་ཚོགས་རང་བཞིན་དེ་སྟོབས་ཤུགས་ཡིན་པ་དང་། སློབ་ཕྲུག་ཚོགས་པའི་འགོ་ཁྲིད་འོས་འདེམས་བྱས་པའི་བརྒྱུད་རིམ་ལ་བརྩི་སྲུང་དང་གུས་ཞབས་བྱེད་ཀྱི་ཡོད་ཅེས་བརྗོད་འདུག་རྒྱ་ནག་གི་དམག་སྤྱི་ཟུར་པ་གཅིག་ལ་ལྐོག་ཟ་རུལ་སུངས་བྱས་པའི་ནག་ཉེས་བཀལ་འདུག་རྒྱ་ནག་གི་དམག་སྡེའི་ཁྲིམས་ཁང་ཞིག་གིས་རྒྱ་ནག་གི་དབུས་དམག་སྡེའི་གནམ་མཚོ་ས་གསུམ་གྱི་བཀོད་འདོམས་ཁང་གི་འགོ་དཔོན་ཟུར་པ་ཧྥང་ཧྥེང་ཧུའེ་ལ་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་བཀལ་ཏེ་ཚེ་གང་བཙོན་འཇུག་ཉེས་ཆད་བཀལ་བ་ནི། ཞི་ཅིན་ཕིང་གི་ལྐོག་ཟ་རུལ་སུངས་གཙང་སེལ་གྱི་ལས་འགུལ་འོག་དམག་སྡེའི་དཔོན་རིགས་མཐོ་ཤོས་ཤིག་དམའ་སར་ཕབ་ཡོད་པ་རེད། རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། མི་དམངས་བཅིངས་འགྲོལ་དམག་གི་འགོ་ཁྲིད་ཧྥེང་ཧྥེང་ཧུའེ་ཡིས་ལྐོག་རྔན་ལེན་པ་དང་ཡོང་འབབ་དང་མི་མཐུན་པར་རྒྱུ་ནོར་ཕོན་ཆེན་པོ་བསགས་པ་ནག་ཉེས་བཙུགས་འདུག 2017ལོར་འགྲེལ་བཤད་གང་ཡང་མེད་པའི་སྒོ་ནས་དམག་དཔོན་ཧྥེང་གི་གོ་གནས་ཤོར་བའི་རྗེས་སུ་དམངས་ཁྲོད་མདུན་དུ་མཐོང་རྒྱུ་མེད་པར་གྱུར་འདུག་རྒྱ་ནག་གཞུང་གིས་ལྐོག་ཟ་རུལ་སུངས་བྱས་པའི་དོགས་གཞིའི་འོག་ཁོང་ལ་ཞིབ་འཇུག་བྱེད་བཞིན་ཡོད་པ་རིམ་པས་གནས་ཚུལ་སྤེལ་བ་རེད་འདུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་པའི་རྐྱེན་གྱིས་རྒྱ་ནག་གི་བཙོན་འོག་ཏུ་ཚུད་པ་བཀྲ་ཤིས་དབང་ཕྱུག་དང་ཁོང་རང་གི་ཁྲིམས་རྩོད་པ་ཐུག་འཕྲད་བྱེད་རྒྱུར་ཆོག་མཆན་ཐོབ་མི་འདུག་འདི་ལོའི་ཕྱི་ཟླ་5པའི་ཚེས་22ཉིན་བཀྲ་ཤིས་དབང་ཕྱུག་ལ་ཁ་བྲལ་བརྒྱུད་སྐུལ་བྱས་པའི་ཉེས་འཛུགས་འོག་བཙོན་ཁང་དུ་བཅུག་སྟེ་མི་ལོ་གཅིག་ཧྲིལ་པོ་འཁོར་ཡོད་པ་དང་། ཉེས་འཛུགས་མ་བྱས་པའི་སྒོ་ནས་ལོ་ངོ་གཉིས་ཀྱི་རིང་བཀག་ཉར་བྱས་ཏེ་ཁྱོན་བསྡོམས་བཀག་ཉར་འོག་ཏུ་ཚུད་དེ་མི་ལོ་གསུམ་འཁོར་བཞིན་ཡོད་པ་རེད། ཁོང་གི་ཁྲིམས་རྩོད་པ་ལིན་ཆི་ལི་ཡིས་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་གློད་གྲོལ་གཏོང་དགོས། རྒྱུ་མཚན་ནི་ཁོང་གིས་ནག་ཉེས་བསགས་མེད་རེད་ཅེས་བོད་རང་དབང་ཚོགས་པར་བརྗོད་འདུག་གཟའ་ཕུར་བུའི་ཉིན་རྒྱ་གར་བྱང་ཕྱོགས་པུ་རུ་ཝ་ལ་བོད་མིའི་གཞིས་ཆགས་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་ཆེན་འཚོགས་འདུག་མཛད་སྒོའི་སྟེང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་བོད་མིའི་བསོད་ནམས་དང་ཆིག་སྒྲིལ་ཐོག་ཕན་ཐོགས་རླབས་ཆེན་བསྐྱངས་པར་བཀའ་དྲིན་རྗེས་དྲན་ཞུས་པ་དང་། རིན་པོ་ཆེ་མཆོག་སྐུ་ཚེ་ཡུན་རིང་བཞུགས་རོགས་ཞེས་གསོལ་འདེབས་ཞུས་འདུག་གྲོས་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་ཡང་ལྷན་ཞུགས་གནང་བའི་མཛད་སྒོའི་སྟེང་ལ། པུ་རུ་ཝ་ལའི་ས་སྐྱའི་གཞིས་ཆགས་ཀྱིས་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་སྐུ་ཚེ་ཡུན་རིང་བརྟན་ཆེད་བརྟན་བཞུགས་ཕུལ་འདུག་མཚམས་འདི་ནས་ང་ཚོའི་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།